ལགས། ཚོར་བ་དེ་སྤྱིར་བཏང་ང་རང་ད་སུ་ཡིན་ན་ཅིག་སོ་སོ་གི་ད་དཀའ་ལས་བརྒྱབ་པ་དེ་ད་ང་རང་གཅིག་པོ་མ་རེད། ང་རང་ཚོའི་ཚོགས་མི་ཚང་མ་དཔེ་ཡག་པོ་ཡོད་ལ། ཁོང་རྣམ་པ་ཚང་མ་ཡག་པོ་ཡོད་བྱས། དེ་མཉམ་དུ་ལ་ང་རང་རྒྱབ་སྐྱོར་བྱེད་མཁན་ད་ང་རང་ནང་མི་ཡིན་ན་རེད། གྲོགས་པོ་གྲོགས་མོ་ཨ་ནི་ཝེལ་ཝི་ཤར་མང་པོ་ཡོད། ཁོང་ཚོས་ཀྱི་ད་ཐུགས་རྗེ་བཀའ་དྲིན་ང་ཚོ་འདུག་གཟེངས་རྟགས་རག་རེད། ཨ་ནི་འདི་བྱས་ནི་མི་ཚང་མ་གི་ད་ང་ཚོས་ཀྱི་ལས་ཀ་ཡག་པོ་བྱས་པ་དེ་མི་སྤྱི་ཚོགས་ཀྱི་འདུག་གཟིགས་པ་དེ་གི་ཨ་ནི་དེ་ཧ་ཅང་དགའ་བོ་བྱུང་སོང་ལགས། ལགས། སྤྱིར་བཏང་ང་རང་གི་ད་ཕ་མ་གཉིས་ཆ་ལོ་ཆོས་ཕྱོགས་ཀྱི་ནང་མི་ཅིག་ནས་ཡིན་ལ། ཨ་ནི་ང་རང་ཆུང་དུས་ཁོང་ནས་ཁོང་རྣམ་པ་ཚོ་མང་པོ་ཞིག་མཐོང་མྱོང་། ཁོང་རྣམ་པ་ཚོས་མི་སྐྱོ་བོ་དེ་འདྲ་སུ་ཡིན་ན་ཕྱག་རོགས་གནང་ཡ་དང་། སེམས་ཅན་ནད་པ་དེ་འདྲ་ཡིན་ན་སྨན་བཅོས་གནང་ཡ། དེ་རང་ནས་ང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་ནི་དེ་རིང་གཉིས་པ་དེ་ཨ་ནི་ང་རང་ནང་པ་ཡིན་པའི་གཞི་བཟུང་གི་ནང་ཆོས་ནང་ལ་དེ་ཚོ་ཚང་མ་ལོ་ཡོད་རེད་བ་ལ། ལགས། བྱམས་སེམས་བྱེད་ཡ་དང་སྙིང་རྗེ་བྱེད་ཡ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ངའི་རྩ་བའི་བླ་མ་ཡིན། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཡང་སེ་ཡང་སེ་ང་ཉན། ཨ་ནི་ལག་ལེན་བསྟར་ཡ་ཐབས་ཤེས་བྱེད་ཀྱི་ཡོད། ཁོང་གིས་ག་དུས་ཡིན་ན་གསུང་གི་འདུག་བ་ལ། མི་ལ་གལ་སྲིད་ཕན་ཐོགས་མ་ཐུབ་ན་གནོད་མ་རྒྱག་སེམས་པ་བཟང་པོ་བྱེད་དགོས་རེད། དེ་རང་འདུག་ཉམས་ལེན་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་ལ་ལགས།